ལོ་རྒྱུས་29པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ཡོབ་ཀྱི་གྲོགས་པོ་གསུམ་ཁོང་ལ་སེམས་གསོ་བྱེད་པའི་ཕེབས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡོབ་ལ་གྲོགས་པོ་གསུམ་ཡོད་པ་དང་། ཨེ་ལི་ཕ་ཟ་དང་། བིལ་དཱད། ཟོ་ཕ་བཅས་རེད། ཁོ་ཚོ་ཡིས་ཡོབ་སྐོར་གནས་ཚུལ་དེ་ཐོས་པ་དང་། དེ་ནས་ཁོ་ཚོ་གསུམ་པོ་མཉམ་དུ་འཛོམས་ནས་ཡོབ་ལ་སེམས་གསོ་བྱེད་པའི་འགྲོ་བའི་ཐག་གཅོད་བྱས་པ་རེད། ཁོ་ཚོ་ཡོབ་རྩར་ཡོང་བ་དང་། ཡོབ་ལ་གནས་ཚུལ་སྡུག་ཅག་ལྷག་ཡོད་པ་དེ་ཁོ་ཚོ་ཡིས་མཐོང་ནས་ཧམ་བསམ་སྟེ། སོ་སོ་མྱ་ངན་ཆེན་པོ་བྱས་ནས་དུག་ལོག་རལ་ནས་མགོ་ཡི་སྟེང་དུ་ཐལ་བ་བླུགས་པ་རེད། དེ་ནས་ཁོ་ཚོ་ཡོབ་དང་མཉམ་དུ་ཉིན་ཞག་བདུན་རིང་བསྡད་པ་དང་། སྐད་ཆ་ཚིག་གཅིག་ཡང་བཤད་མེད། གང་ཡིན་ཟེར་ན་ཡོབ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེ་མཐོང་བ་རེད། མཐའ་མ་དེ་ལ་ཡོབ་ཀྱིས་སོ་སོ་རང་གི་ཁ་ཕྱེ་ནས་རང་གི་སྐྱེ་བའི་ཉིན་མོ་དེ་ལ་དམོད་མོ་བརྒྱབ་པ་རེད། ང་འདྲ་བོ་མི་ཞིག་ལ་ག་རེ་བྱས་ནས་ཚེ་སྲོག་གནང་བ་ཡིན་ནམ། ང་ལ་དཀའ་ངལ་ཆེན་པོ་སྤྲད་ནས་སྐད་ངན་འཕྲད་ཀྱི་ཡོད་ན་ཡང་། དཀོན་མཆོག་གིས་ང་ལ་བཀའ་ཚིག་གཅིག་ཀྱང་གསུང་གི་མི་འདུག་ངས་ཞེད་སྣང་དང་སེམས་ཁྲལ་ག་རེ་བྱས་པ་དེ་ང་ལ་སླེབས་བྱུང་། ང་ལ་ཞི་བདེ་དང་སྐྱིད་པོ་གང་ཡང་མི་འདུག་ང་ལ་ཡོད་པའི་ཚང་མ་དཀའ་ངལ་རེད་འདུག་ཨེ་ལི་ཕ་ཟི་གྱིས་བརྗོད་པ། ཡོབ་ལགས། ངས་ཁྱེད་ལ་སྐད་ཆ་བཤད་ན་ཁྱེད་ཁོང་ཁྲོ་ལངས་གི་མ་རེད་པས། ང་སྐད་ཆ་མ་བཤད་པར་བསྡད་ཐུབ་ཀྱི་མི་འདུག་ངས་བརྟག་ཞིབ་བྱས་ཡོད། མི་སུ་ཞིག་གིས་སེམས་ངན་པ་བཏབ་པ་ཡིན་ན། འབྲས་བུ་ངན་པ་ཐོན་ནས་དཀོན་མཆོག་གིས་དེ་གཏོར་བཤིག་བཏང་གི་རེད། དཀོན་མཆོག་གིས་མི་དྲང་བདེན་ལ་རྩ་བ་ནས་ཉེས་ཆད་བཏང་གི་མ་རེད་ཞེས་པའི་ཉི་མ་མང་པོ་ཞིག་ལ་ཁོ་ཚོ་ཡོབ་ལ་སྐྱོན་འཛུགས་ནས་ཁྱེད་ཀྱིས་ལས་ངན་ཞིག་བྱས་ཡོད་ཀྱི་རེད་ཞེས་ཤོད་པ་རེད། ཡོབ་ཀྱིས་མུ་མཐུད་ནས་བརྗོད་པ། ངས་རྫུན་མ་བཤད་མེད་ལ་མི་སུ་གཅིག་ལ་མགོ་སྐོར་བཏང་མེད། དཀོན་མཆོག་ལགས། ང་ལ་བརྟག་དཔྱད་བྱེད་དུ་གཏོགས། དེ་ནས་ཁོང་གིས་ངས་ལས་ངན་གང་ཞིག་བྱེད་ཀྱི་མེད་པ་དེ་ཧ་གོ་གི་རེད། ངས་མིག་མ་མཐོང་བའི་སྡིག་པ་དེས་ང་ལ་བསྟན་གནང་རོགས། དེ་ནས་ངས་འགྱོད་བཤགས་ཕུལ་ནས་སྡིག་པ་དེས་ཡང་བསྐྱར་རྩ་བ་ནས་བྱེད་ཀྱི་མེད་ཞེས་པའི་མི་ཞིག་གིས་དཀོན་མཆོག་ལ་དེ་ལྟར་བཤད་སྲིད་ཀྱི་རེད་ཞེས་ཤོད་པ་རེད། གྲོགས་པོ་རྣམས་ཀྱིས་མུ་མཐུད་ནས་བརྗོད་པ། ཁྱེད་ཀྱིས་སྡིག་པ་ལ་ཁས་ལེན་མ་བགྱིས་ན། དཀོན་མཆོག་གིས་ཁྱེད་ལ་མུ་མཐུད་ནས་ཉེས་ཆད་བཏང་གི་རེད། ཁྱེད་ཀྱིས་ཐག་གཅོད་བྱེད་དགོས། ཁྱེད་ཀྱིས་སྡིག་པ་ག་རེ་བྱས་ཡོད་པ་དེ་ང་ལ་བཤད་དང་།